ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Tayo's channel. ཨ་ནི་ད་ང་ད་ལྟ་བརྙན་ཐུང་དེ་ཨ་ནི་མགྱོགས་པོ་མགྱོགས་པོ་བཟོས་ནས་ཅིག་བླུགས་བཞག་དགོས་བསམ་སོང་། ཨ་ནི་གནས་ཚུལ་འདི་ཁ་སང་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ལབ་ན་ར། ཨ་ནི་གནས་ཚུལ་དེ་ད་ལྟ་ཚ་བོ་ཚ་རྐྱང་རེད་ར། ཨ་ནི་འོ་འདི་བྱས་ན་ད་ཚ་བོ་ཚ་རྐྱང་མིན་ད་ད་ལྟ་རང་བྱུང་ཚར་རེད། ད་རིང་རང་བྱུང་རེད་ར། འོ་འདི་བྱས་ན་ཨ་ནི་ལབ་བཞག་པ་ཡིན་ན། ད་འགའ་ཤས་ལ་བརྙན་ཐུང་འདི་རག་ཡོད་སྲིད་ར། འགའ་ཤས་ལ་བརྙན་ཐུང་འདི་རག་མེད་སྲིད་ར། ད་འོ་དེ་བྱས་ནས་ཨ་ནི་ད་ང་རང་གི་ད་ད་ལྟ་དམིགས་བསལ་གྱི་ཨ་ནི་བསྟན་འཛིན་སྒང་ལ་བསྡད་བསྡད་མཁན་གྱི་མི་མང་གི་ཆེད་དུ་ཡིན་ར། ཨ་ནི་ད་འདི་དེ་མ་དང་པོ་མ་རེད་ར། དེ་མ་དཔེ་མང་པོ་བྱུང་ཚར་རེད་ར། ད་ད་ལྟ་འདི་ལ་ད་ང་ཚོ་བརྙན་ཐུང་ཅིག་གི་ཡོད་ར། ཨ་ནི་འོ་དེ་བྱས་ནས་ང་ཏིས་ཅིག་ལབ་བཞག་ན་བསམ་སོང་། ཨ་ནི་སོ་སོ་ཡང་ངའི་བརྙན་ཐུང་ལ་ལྟ་བྱས་ནས་ཡང་སོ་སོ་ཕ་མ་དང་དེ་འདྲ་ཡང་བསྟན་འཛིན་སྒང་ལ་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལ་ཡང་སོ་སོ་གི་ལབ་ཞུ་བ་ཡིན་ན་ཕན་ཐོགས་སྲིད་ར། ཡང་སྐད་ཆ་དེ་ད་ལྟ་གཞན་པ་ལ་ཁྱབ་ཡོད་མེད་ཅིག་ང་ཏན་ཏན་ཅིག་ཧ་གོ་མ་སོང་ར། ཨ་ནི་འོ་དེ་བྱས་ངས་ད་ལྟ་དེ་ནས་ལབ་བཞག་པ་ཡིན་ན། ཨ་ནི་ང་རང་དེ་ལ་གཟིགས་མོ་གཟིགས་མཁན་ཕལ་ཆེ་བ་དེ་ཨ་ནི་བསྟན་འཛིན་སྒང་མི་མང་དང་ཨ་ནི་དེ་འདྲ་ཤ་སྟག་ཡིན་དུས་མ་ལ། ཨ་ནི་ལྷན་རྒྱས་ཚོ་ལ་དེ་ཞིག་ཕན་གྱི་རེད་བསམ་སོང་ར། ཨ་ནི་ག་རེ་ལབ་དགོས་བསམ་སོང་ལབ་ན། ད་རིང་ཨ་ནི་ཉིན་གུང་ལ་ར། ད་ནི་ཉིན་གུང་ལ་ཨ་ནི་ང་ཚོ་བསྟན་འཛིན་སྒང་གི་གཞིས་གྲོང་དང་པོ་གི་ནང་ཅིག་ལ། ཨ་ནི་ད་མི་ད་ཁོ་རང་ཚོ་ཡིན་ན་ནང་ལ་བསྡད་མཁན་ཡོད་མ་ར། ནང་ལ་མ་བསྡད་པ་བྱས་ཨ་ནི་ཕྱི་ལོགས་ལ་ལས་ཀ་བྱེད་ག་ལ་འགྲོ་དགོས་ར། ཕྱི་ལོགས་ལ་ལས་ཀ་བྱེད་ག་འགྲོ་གི་ཡོད་དུས་མ་ལ། ཨ་ནི་ནང་ལ་ད་རིང་ག་རེ་བྱུང་ཤག་ལབ་ན། ཨ་ནི་མི་རྐུ་མ་འཛུལ་ཤག་ར། ཨ་ནི་རྐུ་མ་འཛུལ་ནས་ཨ་ནི་ཅ་ལག་ཚང་མ་ཨ་ནི་སྔོག་བཤེར་བརྒྱབ་དེ་འདྲ་བྱས་འདུག་ར། ཨ་ནི་འོ་འདི་བྱས་ནས་ད་དང་པོ་སྔོག་བཤེར་ག་འདྲ་བརྒྱབ་ཡོད་མེད་ཅིག་ཨ་ནི་བརྙན་ཐུང་ཅིག་ངས་ད་ལྟ་སྟོན་དགོས་ར། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་གཟིགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་གཟིགས་ཚར་གྱི་ར། ཨ་ནི་ངས་འདི་རྗེས་ལ་ཡང་བསྐྱར་ཅིག་ལབ་འོ། ཨ་མི་འགྲོ། ང་ཚོ་ནང་རྐུ་མ་འཛུལ་འདུག་གས། ཨོ་ད་དེ་ནང་ལ་རྐུ་མ་འཛུལ་འདུག་གོ། པུ་ར་ཨི་གོན་ལྕགས་ལྕགས་འདུག་ནང་ལོགས་པུ་ར་ཨི་སྔོག་འདུག་དེ་འདྲ་བཞིན་རྐུ་མ་འཛུལ་འདུག་ཁང་པ་ནང་ཉིན་གུང་། ད་ཉིན་གུང་ཁོ་རང་རྐུ་མ་འཛུལ་ནས་དེ་འཛིན་པ་ཚང་མ་འདི་འདུག་བཞིན་འདི་ཁ་པིན་བཞག་བཞག་འདུག་ཁ་པིན་འདི་ཚང་མ་ལོ་ཐལ་ལོང་གོ་ལོང་བཏང་བཞག་འདུག་ལྕགས་འདི་འདི་བ་འདི་ད། དེ་རྐུ་མ་བརྒྱབ་ནས། ད་ཉི་མའི་གུང་ལ་ཁང་པ་ནང་ལ་འདུག་སེ་རྐུ་མ་འཛུལ་ཡོང་གི་གོ་ད། ཨོ་ཡ། ད་རྣམ་པ་ལྷན་རྒྱས་ཚང་མ་གིས་ཨ་ནི་ད་ལྟ་ངའི་བརྙན་ཐུང་དེ་གཟིགས་ཡོད་ཀྱི་རེད་ར། བརྙན་ཐུང་འདིའི་ནང་ལ་ཨ་ནི་ཁོང་ཚོ་གི་ལབ་དགོས་ར། སྐད་ཆ་འདི་ཚང་མ་བླུགས་བཞག་གོ་ར། བླུགས་བཞག་འདུག་ར། ཨ་ནི་བརྙན་ཐུང་འདི་ནང་ལབ་དགོས་རེད། ད་ང་ཚོ་ཕར་འགྲོ་རིང་འདི་ལ་ཨ་ནི་ད་ཅ་ལག་ཚང་མ་ནང་ལ་རྐུ་མ་འཛུལ་བྱས་ནས་ཨ་ནི་ཅ་ལག་ཚང་མ་སྔོག་བཤེར་བརྒྱབ། སྔོག་བཤེར་བརྒྱབ་མ་གོ་ད་དེ་ཉིན་གུང་རེད། ད་ཉིན་གུང་། ཨ་ནི་ཉིན་གུང་ཡིན་དུས་མ་ལ་ད་དངོས་གནས་ཁོ་རང་དངོས་གནས་བྱས་ན་ད་མི་ཡར་མར་འགྲོ་མཁན་དེ་འདྲ་ཡོད་སྲིད། དེ་འདྲ་ཡིན་དུས་མ་ལ་ཞེད་སྣང་མེད་ན་འཚེར་སྣང་ཅིག་ད་དགོས་ར་ར། ད་དེ་འདྲ་ཡིན་དུས་མ་ལ་ད་ང་ཚོའི་བསྟན་འཛིན་སྒང་གཞིས་ཆགས་ནང་ལ་ད་ད་ལྟ་རྒྱ་གར་མང་པོ་ཡོད་རེད། ཨ་ནི་དཔེ་མང་པོ་ཡོད་དུས་མ་ལ། ཨ་ནི་ཕལ་ཆེ་བ་ད་ང་རང་ཚོ་མི་མང་ཆེ་རྒྱ་གར་མི་ལ་དོགས་པ་ཟ་བསྡད་ཀྱི་འདུག་ར། ད་ཡིན་ན་ཡང་ཨེ་འདྲ་ལྟ་ཡོང་དུས་མ་ལ་མི་འདྲ་ང་རང་ཚོ་ནང་ལོགས་ལ་ད་འདི་བྱེད་དགོས་དཔེ་མི་སྲིད་ཀྱི་གལ་ཆེན་པོ་འདྲ་ཞིག་མཐོང་སོང་ར། ད་གྲུང་པོ་བྱེད་དགོས། ད་རྒྱ་གར་མིན་པ་གི་ཡང་མི་གཞན་པ་འདི་འདྲ་ཡོད་སྲིད་ར། ད་ངས་འདུག་ལྟ་དུས་མ་ལ་ག་འདྲ་བསམ་སོང་ལབ་ན། ང་རང་སེམས་པ་ནང་ལ་ག་རེ་ཚོར་སོང་ལབ་ན། ཁོང་ཚོ་ནང་འདི་ནང་ལ་མི་བསྡད་ཀྱི་མེད་པ་བྱས། ཉིན་གུང་མི་བསྡད་ཀྱི་མེད་པ་ཧ་གོ་མཁན་གཅིག་གིས་སྔོག་ཡིན་པ་ངས་ང་རང་ལ་དེ་འདྲའི་འདྲ་བོ་ཅིག་ཚོར་སོང་ར། ད་ཁོང་ཚོ་འདྲ་བོ་ཞིག་ན་ཉི་མ་རྟག་པར་ལས་ཀ་བྱེད་ག་ནང་བ་ལ་ཚོང་ཁང་ལ་འགྲོ་གི་ཡོད་དུས་མ་ལ་ནང་སྟོང་པ་སྟོང་རྐྱང་བཞག་བཞག་གོ་ར། ད་སྔོན་ནས་ཧ་གོ་བསྡད་མཁན་མི་གཅིག་གིས་ཨ་ནི་དེ་འདྲ་བྱེད་རེད་ལབ་ནས་བསམ་གྱི་འདུག་ར། ཨ་ནི་རྒྱ་གར་ཡང་ཡིན་སྲིད་ཀྱི་རེད་ར། ད་སུས་ན་ཡིན་སྲིད་ཀྱི་ར་ཡ། འོ་དེ་བྱས་ནི་ར། ཨ་ནི་ད་ང་རང་ཚོ་བསྟན་འཛིན་སྒང་མི་ཚང་མ་ད་གཟབ་གཟབ་བྱེད་དགོས་ཡ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་ཨ་ནི་སོ་སོ་ནང་ལ་ད་ཅ་ལག་ཨ་ནི་དོད་ཆེན་པོ་དེ་འདྲ་ཡོད་པ་ཡིན་ན། ད་ད་ལྟ་རླུང་རྟ་རྒྱུག་པ་ཅིག་ལ་ཁོ་རང་གཉིས་ཆ་གི་ནང་ལ་ཅ་ལག་ཨ་ནི་གལ་ཆེ་ཚང་མ་བཞག་མི་འདུག་བ་ར། ཨ་ནི་གལ་ཆེ་མང་པོ་དཔེ་ཡོད་པ་ར་ཡ། ད་གསེར་དང་དངུལ་དང་ཨ་ནི་དངུལ་ད་ལས་ཀ་ཚོང་རྒྱབ་བསྡད་མཁན་ཡིན་དུས་མ་ལ་དངུལ་ཡོད་རེད་བ། དངུལ་ཆ་ཚང་ཨ་ནི་ནང་ལ་མ་བཞག་པ་བྱས་ཁོ་རང་ཚོ་གིས་ན་བཞག་ས་གཞན་པ་ཅིག་ལ་བཞག་ཨེ་འདྲ་བྱེད་འདུག་བ་ར། འོ་འདི་གི་དཔེ་ཡག་པོ་བྱུང་ཤག་བླ་མ་དཀོན་མཆོག་གིས་དཔེ་ཡག་པོ་སྐྱོབ་ཤག་ཨ་ནི་འོ་འདི་བྱས་ན་ད་ང་རང་ཚོ་བསྟན་འཛིན་སྒང་མི་མང་ཚང་མ་ལ་ད་ཡང་བསྐྱར་ཨ་ནི་དྲན་སྐུལ་ཅིག་ར། ད་འདི་ང་རང་ཚོ་ལ་ད་དྲན་སྐུལ་རང་ཆགས་གོ་ར། ཨ་ནི་འོ་འདི་བྱས་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གང་གཟབ་གཟབ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་སོ་སོ་གི་ནང་ལ་ཨ་ནི་ད་ཅ་ལག་གལ་ཆེན་པོ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་ནང་ལ་ད་མ་བཞག་ན་ཡག་ས་རེད་ལབ་ཡ་ཅོག་ར། སོ་སོ་གི་ཨ་ནི་ད་བཞག་ས་གཞན་པ་དེ་འདྲ་ལ་ད་སོ་སོ་གི་བསམ་བློ་བཏང་ཐུབ་ན་ཨ་ནི་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། འོ་ཡ། ཨ་ནི་ད་ཡིན་ན་ཡང་ད་ཁོང་ཚོ་གི་ཅ་ལག་དངུལ་ཕོན་ཆེན་པོ་འདི་འདྲ་ད་ཁྱེར་ནས་གྱོང་རག་མེད་རེད་དེ། ཡིན་ན་ཡང་ནང་གི་ཅ་ལག་ཚང་མ་བཅག་བཞག་འདུག་ཨ་ར། སྒོ་གི་ཀུན་འདྲི་རྒྱག་ཡ་དང་ཨ་ནི་ལྕགས་ཀྱི་ཀ་པར་གཉིས་འདུག་ཨ་ར། ལྕགས་ཀྱི་ཀ་པར་གཉིས་ཆ། ལྕགས་ཀྱི་སྒམ་གཉིས་ཆ་ག་འདྲ་ཞེ་ནང་ཚོ་བཅག་བཞག་ར། ད་དོན་ཚང་མ་ག་རེ་ཁོང་ཚོ་ལ་གྱོང་རོ་དངོས་གནས་བྱས་ན་ད་ར། ཨ་ ཨ་ནི་འོ་འདི་བྱས་ནས་ད་མ་འོངས་པ་ལ་ད་ང་རང་ཚོ་ཨ་ནི་མི་མང་གཞན་པ་ལ་ཨ་ནི་གྱོང་གུད་དེ་འདྲས་མ་བྱུང་བའི་ཆེད་དུ་ཨ་ནི་ང་རང་ཚོ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་ད་ལས་འདི་ད་ཐེངས་མ་མང་པོ་བྱུང་ཚར་དུས་མ་ལ་ཨ་ནི་ང་རང་ཚོ་བསྟན་འཛིན་སྒང་མི་མང་གི་ངོས་ནས་ད་འདི་ལ་འདི་མ་ཡོང་ཡ་ར་ལ་ད་ང་རང་ཚོ་གི་ཐབས་ལམ་ག་རེ་བྱེད་དགོས་འདུག་བསམ་བཏང་དགོས་ཡ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་ད་ཡུལ་མི་ཡིན་གྱི་རེད། ཡུལ་མི་ཡིན་གྱི་རེད་ཟེར་ནས་བསྡད་བཞག་པ་ཡིན་ན། ཡུལ་མི་མིན་ད་རྒྱ་གར་ལས་ཀ་བྱེད་མཁན་དཔེ་ཞིང་ལས་བྱེད་མཁན་དཔེ་མང་པོ་ཡོད་དུས་མ་ལ་རྒྱ་གར་དེ་ཚོ་ཡིན་གྱི་རེད་ཟེར་ནས་དོགས་པ་ཟ་བསྡད་ནས་བསྡད་བསྡད་གཅིག་པོ་གཅིག་གིས་ད་འགྲིག་གི་ཡོད་ན་བསམ་གྱི་འདུག་ར། བྱུང་སོང་བྱུང་ན་ད་ང་རང་ཚོ་གི་ཨ་ནི་ད་བརྟག་དཔྱད་བྱེད་ཐུབ་ན་རྒྱབ་ལ་ག་རེ་རེད་ཤག་རྒྱབ་ལྗོངས་ག་རེ་རེད་ཤག་ང་རང་ཚོ་གི་བརྟག་དཔྱད་བྱེད་ཐུབ་ན་མ་འོངས་པ་ལ་ད་གཞན་པ་ལ་ཕན་ཐོགས་ཡ་གི་རེ་བ་ཡོད་རེད་ལབ་བསམ་གྱི་འདུག་ཨ་མ་ཏེས་ཀོ་ཨ་ད་ཨ་མ་ཉན། ཨོ་ཡ་ཨ་ནི་ད། ང་རང་ཚོ་ངོས་ནས་ད་རྒྱབ་ལྗོངས་ཨ་ནི་ག་རེ་བྱུང་ཡོད་མེད་དེ་བསམ་བཏང་ཐུབ་ན་ཨ་ནི་ང་རང་ཚོ་མ་འོངས་པ་ལ་ཡང་བསྐྱར་རྐྱེན་འདི་མ་བྱུང་ཡས་ཀྱི་རེ་བ་ཅིག་ཡོད་རེད་བསམ་གྱི་འདུག་ར། ཨ་ནི་འོ་ད་ག་རང་ཡིན། ཨ་ནི་ད་གལ་སྲིད་ད་སོ་སོ་ནང་ལ་བསྡད་ཀྱི་མེད་པ་ཡིན་ན་ཨ་ནི་གང་གཟབ་གཟབ་གནང་རོགས་གྱིས། ཨ་ནི་དམིགས་བསལ་གྱི་ཡང་བསྟན་འཛིན་སྒང་མི་མང་ཁ་ཤས་ཨ་ནི་ཕྱི་ལོགས་ལ་ཕེབས་བྱས་ན་ད་སོ་སོ་ནང་ལ་མི་མེད་པ་ཡིན་ན་ཨ་ནི་ཡང་སོ་སོ་གི་ད་ཅ་ལག་གལ་ཆེ་ད་དེ་ཚོ་ཚང་མ་ལ་ག་རེ་བྱེད་དགོས་འདུག་ལབ་ཡ་སྒང་ལ་ཨ་ནི་སོ་སོ་བསམ་བཏང་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་དེ་ནང་ལ་ཡང་རྒན་གོག་དེ་ཚོ་བཞག་བཞག་ཡོད་ན་རྒན་གོག་དེ་ཚོ་དེ་བསྡད་དུས་ག་ལ་རྐུ་མ་ཧོབ་ག་ལས་ཀ་བྱེད་ན་ར་སྙིང་རྗེ་རྒན་གོག་དེ་ཚོ་ལ་གང་བྱུང་མང་བྱུང་བྱེད་མ་སྲིད་པ་མ་ར་ར། ཨ་ནི་འོ་དེ་གི་ཏེས་ང་རང་ཉེན་ཁ་ཚ་བོ་འགྲོ་ཞིག་བསམ་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་གང་གཟབ་གཟབ་གནང་རོགས་གནང་། ཨ་ནི་བསྟན་འཛིན་སྒང་མི་མང་ཚང་མ་ཨ་ནི་འདི་སྒང་ལ་ཨ་ནི་ད་སོ་སོ་གི་གཟབ་གཟབ་དང་ཨ་ནི་མ་བྱུང་ཡ་གི་ཐབས་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་འགྲོ་ཞིག་མཐོང་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་རིང་བརྙན་ཐུང་དེ་གཟིགས་ནས་ཨ་ནི་སོ་སོ་ཨ་ནི་ཕ་མ་སྤུན་ཀྱག་ཚང་མ་ལ་ནི་བསླབ་བྱ་རྒྱབ་དགོས་ཡ་ཡིན་ན་རེད། གཟབ་གཟབ་བྱེད་དགོས་ཡ་ཡིན་ན་རེད། འདི་ག་ལ་ནི་བསམ་བློ་ཅིག་བཏང་ཐུབ་ན་བསམ་སོང་། འོ་ཡ་ཨ་ནི་ད་རིང་གི་ད་ག་རང་ཡིན་ར། ཨ་ནི་འདི་ང་ཏེས་མ་ལབ་རང་ལབ་འདྲ་བོ་ཞིག་ཆགས་སོང་། ང་དེ་བརྙན་ཐུང་དེ་མཐོང་ར་ཡ་བསམ་པ་སྐྱིད་པོ་མེད་མཁན་འདྲ་བོ་ཞིག་ཆགས་སོང་ར། ད་ཡིན་ན་ཡང་ད་ད་ལྟ་གནས་ཚུལ་བྱུང་མགྱོགས་ཀྱི་ད་ཨ་ཅག་ཁོ་རང་ལ་ངས་ཁ་པར་བཏང་ཡིན་པ་ར་ཡ། སྙིང་རྗེ་ང་རང་ཏེས་འཆམ་པོ་ཡོད་ད་ར་ཡ། འོ་འདི་བྱས་ན་ནི་ཁོ་མོ་རང་ཡིན་ལ་ཞུས་ན་མོ་རང་དེ་གམ་སི་གི་བློ་ཕམ་མི་འདུག་ར། ག་ཅི་ལབ་ན་དོན་ཆེན་པོ་འདི་འདྲས་བྱུང་མི་འདུག་ར། ཨ་ནི་ཡང་ན་སྐྱོན་སྤྲད་ད་སྤྲད་ཡོད་རེད། འོ་ཡ། ཨ་ནི་ད་ཨ་ནི་ཨ་ཅག་ཁོང་རང་གཉིས་ཆ་ལ་ཨ་ནི་ད་ད་ལྟ་གྱོང་རག་ཡ་ད་རག་ཡོད་རེད་དེ། ད་ཡིན་ན་གྱོང་ཤུགས་ཆེན་པོ་འདི་འདྲས་ཆགས་མི་འདུག་མ་ལ། ཨ་ནི་དཀོན་མཆོག་གསུམ་གྱིས་དངོས་གནས་ཡག་པོ་སྐྱོབ་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་བསྟན་འཛིན་སྒང་མི་མང་ཚང་མ་གང་གཟབ་གཟབ་གནང་རོགས་གནང་། ཨ་ནི་ད་སོ་སོ་ཞིང་ལས་ལ་འགྲོ་གི་ཡོད་ན་རེད། ཚོང་ལས་ལ་འགྲོ་གི་ཡོད་ན་རེད། ཨ་ནི་སོ་སོ་ནང་ལ་ད་མི་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་མི་མེད་པ་ཡིན་ན་ཀྱེ་ཨ་ནི་སོ་སོ་གི་ཅ་ལག་ལ་ཅ་ལག་གལ་ཆེ་དེ་ཚོ་ལ་ནི་བདག་ཉར་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འོ་ལགས་སོ། ཨ་ནི་ད་རིང་གི་གནས་ཚུལ་འདི་མ་ལབ་རང་ལབ་འདྲ་བོ་ཆགས་སོང་ར། ཨ་ནི་ཕན་ཐོགས་པའི་རེ་བ་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་།